ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ད་དེ་རིང་ང་ས་ཆ་ག་པར་སླེབས་ཟེར་ན། ང་ས་ཆ་འདི་འདྲའི་ཅིག་སླེབས་སྟངས་ངོ་ད་ཕལ་ཆེར་ས་ཆ་ག་པར་ཡིན་ས་རེད། ཁྱེད་རྣམ་པ་ཧ་གོ་ས་རེད་བས། ཚང་མ་བདེ་པོ་ཚང་མ་ཅིག་འབྱོར་སོང་རོགས། ད་ང་དེ་རིང་མར་འགྲོ་དེ་རོ། ད་འདི་ཧོ་ལན་རེད། ངའི་སྤུན་ཀྱག་བུ་མོ་ཅིག་ཁང་པ་འདི་འདུག My sister house རེད། ད་འདི་སི་སི་ཊར་ཧའུ་སི་དེ་འདྲའི་རྫིག་པོ་ཞིག་འདུག་དེ་ཡིན་ཙང་ད་ལྟ་ང་ཧོ་ལན་ལ་བདེ་པོ་ཅིག་འབྱོར་སོང་རོགས། ད་ཧོ་ལན་བདེ་པོ་འབྱོར་སོང་། ད་ང་དེ་རིང་མར་ཅིག་ཚོང་ཁང་རྫིག་པོ་ཞེ་པོ་ཅིག་ལྟ་ག་འགྲོ་འདུག་ཡ། ད་དེ་ཚོ་འདི་ལ་འདི་ལུང་པ་ལ་ག་རེ་ཅ་ལག་ཚོང་ཁང་ཨེ་ཀེ་ད་སླེབས་འགྲོ་འདུག་ར། ཨེ་ཀེ་ཚོང་ཁང་ཡང་རྫིག་པོ་འདུག་ད་ངས་ཁྱེད་རྣམ་པ་ཅིག་སྟོན་དགོས་ར། ཨེ་ཀེ་ག་འདྲ་ཡོད་མེད་ར། ཨེ་ཀེ་ལ་ཅ་ལག་དཔེ་ཡག་པོ་ཆགས་ཤག་ད་ལྟ་ར་བརྒྱ་ཆ་80་སྐོར་བཅག་འདུག་ད་ཅ་ལག་ར། ཁྱེད་རྣམ་པ་ཅ་ལག་དགོས་ན་ཧོ་ལན་སླེབས་ན་ཡག་པོ་འདུག་ད་ཅ་ལག་ཅ་ལག་ཧེ་ཡག་པོ་ཆགས་ཤག་ཨེ་ཀེ་ཅ་ལག་ཅིག་སྟོན་པ་ཁྱེད་རྣམ་པ་གཟིགས་ཤོག་དེ་ཨེ་ཀེ་ལ་ཅ་ལག་འདི་འདྲའི་བཞག་འདུག་ད། ད་ལུང་པ་འདི་ལ་ཁུ་ཤི་རེད་འདུག་ར། ཅ་ལག་ག་ཚོད་བཞག་བཞག་འགྲོ་གི་རེད། ད་དེ་འདྲའི་འགྲོ་བཞག་ཤག་ད། ད་ལ་ཨེ་འདྲའི་ཁོ་ར་སྤུངས་བཞག་འདུག་ད། ད་མཚོ་འདི་ཚོ་ག་རེ་སྐྱོན་རྒྱག་འོ་ད། འདི་མ་མཚོ་ཆེ་མི་འགྲོ་ས་དང་ཟུར་ནས་མ་འགྲོ་ས་ཆེ། ད་ཅ་ལག་འདི་འདྲའི་གཡུག་བཞག་ད། ཁུ་ཤི་རེད་ད། དེ་ལ་ཁྲིམས་ཆད་མི་འདུག་ད། སུད་སི་འདྲ་བོ་མི་འདུག་ད། ལུང་པ་དེ་ལ་ཅ་ལག་ཤི་མ་ཤི་གཡུག་བཞག་ཤག་ད་དེ། ད་རླུང་བུ་གྲང་མོ་འདྲ་བོ་འདུག་ར། གནམ་གཤིས་རླུང་བུ་གྲང་མོ་འདུག་གནམ་གཤིས་ཡག་པོ་འདྲ་བོ་ཏོག་ཙམ་ད་རིང་ཡ། ད་ང་ཡུ་རོབ་ནང་ལ་ད་ཕལ་ཆེར་ད་རིང་འདི་ཊེ་རེ་ཝེལ་ཚར་དང་པོ་འདྲ་བོ་ཅིག་ཡིན་ར། ཡུ་རོབ་ནང་ཁྱེད་ཚོ་ཤོད་དང་ཅེག་བྱེད་ཀྱི་མི་འདུག་ཁྱེད་སྐུ་ཞིག་ཡོད། ད་ཧའུ་སི་ཝེ་ཕ་དེ་ཚོ་ཁྱེད་དེ་ཆེན་པོ་འདི་ད་གནམ་ཐང་ཞེ་དྲག་ཅེག་བྱེད་ཀྱི་མི་འདུག་ག་ཡིན་ཟེར་ཊི་ཀེཊ་ཚང་མ་ཨོན་ལན་ར། དེ་ཡིན་ཙང་ཚང་མ་ཨོན་ལན་འགྲོ་ཤེས་ཡ་རེད་ཤག་ནི་དམིགས་བསལ་དམ་པོ་འདི་རེད་མི་འདུག་ར། འདི་རེད་ཤག་ད་འདི་ནང་སླེབས་ཚར་རོ། ནང་སླེབས་ཚར། ད་ཁོ་ཚོ་ཆོམ་བསྡད་ཤག་ཨ་ཅག་ཁོ་ཚོ་ཚང་མ་ཆོམ་བསྡད་ཤག་ད་ང་དང་ངེད་ཀྱི་ཨ་ཅག་ཆེ་ར། ང་རང་གཉིས་སླེབས་ར་སུད་སི་དེ་ཡ། ཨ་ནི་ཨ་ཅག་གཅིག་ད་ལྟ་འདིར་བསྡད་ཡོད་རེད། ད་འདི་སྤུན་ཀྱག་བུ་མོ་གཅིག་བསྡད་ཡོད་ར། ད་འདི་ཡིན་ན་ཁང་པ་འདིར་ཉལ་ཐུབ་ར། ད་སུད་སི་ལ་ཁང་པ་འདི་ཉོ་ཐུབ་མ་ར། ག་བ་ཉོ་ཐུབ་ར། ཡུ་རོབ་ལ་འདི་ཡག་པོ་འདུག་ད་ཁོ་ཚོ་ད་འོ་ན་ཁང་པ་མེད། ཁང་མིག་ཕལ་ཆེར་ལྔ་དྲུག་ཡོད་ས་ནང་ལོགས་དཔེ་ཡག་པོ་འདུག་ཁང་པ་ཡ། ཁ་སང་ཚེ་སླེབས་ར། འདི་མ་བྷ་སི་འགྲོ་བྱེད་མ། བྷ་སི་འདི་དཔེ་ཁེ་བོ་འདུག་བྷ་སི་ལ་སྒོར་མོ་4་འདྲ་བོ་རེད་ཤག་གནམ་ཐང་ནས་འདི་བར་དུ་སླེབས་ལ་སྒོར་མོ་4། ཕལ་ཆེར་ཆུ་ཚོད་སྐར་མ་20་འགྲོ་གི་འདུག་ར། དེ་ནས་ཟ་ཐ་དེ་འབྱོར་སོང་ར། དེ་ནས་ང་ཚོ་ད་ཕར་མེ་ཏོག་ལྟ་ག་འགྲོ་ཡོད་ར། དེ་ཆེད་ལ་མེ་ཏོག་ལྟ་ས་དཔེ་སྙིང་རྗེ་མོ་རེད་ས། ཁྱེད་རྣམ་པ་ཚང་མ་ལ་མེ་ཏོག་ལྟ་ཡ་ཕུལ་དགོས་ར། ཁ་སང་གི་བི་ཌིའོ་ཞུས་ཡོད་དེ་ཞེ་དྲག་ཡག་པོ་ཞུས་ཡོད་ར་མ་སོང་། གང་ཡིན་ཟེར་ན། མི་ཁ་ཤས་ཡང་ཨིན་ཇི་དེ་ཚོ་ཡང་བི་ཌིའོ་དེ་ལ་ཡག་པོ་འདུག་དེ་ཡིན་ཙང་ད་ལྟ་དེ་ཧོ་ལན་གྱི་ད་ས་ཆ་དེ་འདྲའི་ཅིག་བི་ཌིའོ་ཞུས་དེ་ད་སིན་ག་འདྲས་དེ་ད་སིན་ཡག་པོ་འདུག་ཨ་དེ་དཀོན་མཆོག་གསུམ་བིལ་ཌིང་རྫིག་པོ་རྫིག་པོ་དེ་ད་ཨེམ་སི་ཊར་ཌམ་རྒྱལ་ས་ལ་གཅིག་འགྲོ་དེ་ཡ། ད་དེ་ཁང་པ་གཅིག་གཅིག་རྩིག་རྒྱབ་འདུག་ད་ད་དེ། ཧེ་ལོ་ལབ། ཧེ་ལོ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས་ལབ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་འགྲོ་དེ་རིང་ག་འགྲོ་ཡ་རེད་ད། ང་ཚོ་ཀེ་ཀེན་ཧོབ་ལ་འགྲོ་གི་རེད། མེ་ཏོག་ལྟ་ག་འགྲོ་ཡ་ར། ད་ཁྲིད་དགོས་ད། ཁྱེད་རང་ཁྲིད་དགོས་ད། ཨ་ཞང་ཡག་པོ་ཁྲིད་ཡ་དེ་རེད། ལགས་སོ། ད་ཨ་ཞང་རྒན་གོག་ར་འགྲོ་ཐུབ་མ་ར། ཁྱེད་རང་ཡག་པོ་ཁྲིད་དགོས་ད། ཨོ་ཀེ། ཁྱེད་རང་གོམ་པ་རྒྱག་ཐུབ་ཀྱི་རེད། ཁྱེད་རང་ཨ་མ་བདེ་པོ་མ་རེད། ང་རྒན་པོ་ཆགས་ཚར་ཞིག་ད་རྐང་པ་ན་གི་འདུག་ད་ཨ་ཞང་སུད་སི་ལ་ལས་ཀ་མང་པོ་འགྲོ་ཁྱེད་རང་ཁ་ཅིག་ནས་འཁྱམ་གྱི་ཡོད། ང་འཁྱམ་ཡས་དགའ་པོ་དཔེ་ཡོད། ང་ཡོད་འཛམ་གླིང་ཚང་མ་སྐོར་ར་རྒྱག་པ་བསམ་གྱི་འདུག་འཛམ་བུ་གླིང་ཚང་མ་ཊེ་རེ་ཝེལ་བྱེད་ཡས་ཀྱི་འདོད་པ་ཡོད་ཨ། འོ་དེ་ཕྱིར་ང་ཁྱེད་ཚོ་འཁྱམ་པོ་སླེབས་མ་ད་ཁྱེད་འཆམ་འཆམ་ཡག་པོ་ཁྲིད་ལོ། ཨོ་ཀེ། བའི། ཐུག་གོ། བའི་བའི། ད་དཀོན་མཆོག་གསུམ་ཁང་པ་དེ་འདྲ་མཐོང་མ་མྱོང་། ཁང་པ་མ་འདྲ་དེ་འདྲ་ད་ལྟ། ཁང་པ་སིང་ཚ་བོ་ཞུ་འདུག་ད་འདི་ཁང་པ་འདི་ཡོ། ཨོ་ད་འདི་རི་པ་བྱས་ནས་ཨེམ་སི་ཊར་ཌམ་འགྲོ་དེ་ཡོ། ཨེམ་སི་ཊར་ཌམ་གི་གནམ་ཐང་ལ་འགྲོ་དེ་ཡོ། ད་ཕྱི་ནང་འདི་རི་ཡ་ཡི་ཨ་ས་རེ་ཞིག Oh my God, ཁང་པ་ད་དུ་ཝའོ། ཁང་པ་སུ་ད་ཅི་ག་ལ་My God, ཁང་པ་ཡིན་གྱི་ཅང་པོ་དེ་ཡོ། སོམ་ད་འདི་ཚོ་ཡོ་ཧ་ས་རེ་ཞིག་ཧོ་ལན་ལ་ཁང་པ་འདི་ཚོ་ཡོ་ཅང་པོ་དེ་ཡོ། སོམ་ད་འདི་ཚོ་ཡིན་ཅང་པོ་ཅང་པོ་ས་དེ་ཞིག་ཁང་པ་ཡིན་ཧ་ས་རེ་ཞིག་ཝའོ། ད་འདི་བྷ་སི་འགྲོ་དེ་ཡོ། ད་འདི་འདྲའི་ཅིག་མེ་ཏོག་ད་འདི་འདྲའི་ཡོད་རེད་ལབ་པར་ད། ད་འགྲོ་སོང་མང་པོ་ཞིག་བཏང་ལུང་པ་འདི་འདྲ་སླེབས་ན་ད་ས་ཆ་དངོས་གནས་མེ་ཏོག་ལྷ་ཡུལ་འདྲ་བོ་འདུག་ཨ། ད་དེ། Don't miss out the དེ་ད་མེ་ཏོག་འདི་འདྲ་ཞིག་འགྲོ་བར་ད་འཆམ་འཆམ་འགྲོ་ན་ད། My God. ཧོ་ལན་གྱི་མེ་ཏོག་ཅིག་ལྟ་ག་སླེབས་འདུག་ཨ་མི་ཨིན་འདྲ་མང་པོ་འདུག་ཀོ་རི་དང་རྒྱ་མི་དང་ས་ཆ་གང་ཡང་མ་འགྲིག་མི་འདུག་ཤ། ཨ་ནི་ང་ཚོ་ནང་ལོགས་འཛུལ་སྐད་ས་མི་འདི་གདོང་པ་འདི་འདྲ། ཨ་མ་སྙིང་རྗེ་ལ་སྒྲོལ་མ་གི་བུ། སྙིང་རྗེ་ལ། ང་ཚོ་ཧོ་ལན་ལ་མེ་ཏོག་ལྟ་སླེབས་ར། ཧོ། ད། ཧོ། ད་ད་རེས། ཊི་ཀེ་ཊི་བཏོན་ས་ཡིན་ར། ཊི་ཀེ་ཊི་བཏོན་ས་ཡིན། ཊི་ཀེ་ཊི་ད་དེ་མི་གཅིག་ལ་སྒོར་མོ་23རེད་ཤག་ད་དེ། འདི་ན་འདྲེ་རེད་ལས། ད་དེ་མི་འཚང་ཁ་ཡོད་དེ་མི་རོགས་ཡ་ཡོད་ཚང་མ་མི་དཔེ་མང་པོ་སླེབས་ཤག་ཊི་ཀེ་ཊི་ད་ད། My God མི་མང་པོ་སླེབས་ཤག་ད་ད། དེ་ད་དཀོན་མཆོག་གསུམ། ཝའོ་སི་འདྲེ་ཡག་པོ་འདུག་ར། ང་ཚོ་ནང་སླེབས་ཚར་ཡིན། ད་ང་ཚོ་ནང་འགྲོ་བསྡད་དེ་ག་ཚ་མ་ཅི། ག་ཚ་མ་ཅི་ཧའི་ལ་ད། བཀྲ་ཤིས་བདེ་ལེགས་ལབ། ཤོག་ག་ཚ་མ་ཅི་ད་ག་འདྲ་སྐྱིད་པོ་འདུག་ཨོ་ཡ་ད་འགྲོ་འགྲོ་ཚུར། འདི་ག་རེ་པར་རྒྱག་ལ་ཕ་ཡི་མི་འདི་ག་རེ། ད་འགྲོ་ཚུར་འདི་གཅིག་གཅིག་འདི་ག་རེ། ནང་ལོགས་ག་རེ་རེད་ད་འགྲོ། ཡ་ད་བོད་འདི་ཀྱི། ཨི་ཤ་རེ་བོད་འདི་ཀྱི་བ་ཡག་ས་རེད་ད། ཨོ་ཡ་ད་རེ་བོད་ཀྱི་རེ་བོད་འདི་ཤི་ད་ཀུན་ཅོ་སི། ཝའོ་ད་མེ་ཏོག་ད་མེ་ཏོག་ད་མ་ཅིག་བསྟན་ལ་ད་ཀ་ས་མ་ཁྲི་ཡ་ཡག་པོ་བྱེད། ཨ་མ་ང་ཚོ་ག་རུ་ཡོད་རེད། ད་ང་ཚོ་འདི་ལ་ཡོད་རེད། འདི། འདི་འདི་ལས་ལེན་པ་ཁོ་རང་ལེན་དགོས་རེད་ང་ཚོ། ང་ཚོ་འདི་ཡོད་རེད། རེད། འདི་འདི་ལས་ལེན་ད་ལྟ་ཤི་ནི་འདི་ལས། ད་ག་འགྲོ་གི་འདི་ཡ་འདི་འདི་འདི་ཞུ་ཁོ་རང་རྒྱལ་འདུག་ད། རེད། ད་ལས་ང་ཚོ་ད་འདི་ནས། འདི་རིག་པ་ཞུ་ཡོད་ཟེར་ད་ལྟད་མོ་བལྟས་ཡ་མེ་ཏོག་མེ་ཏོག་ལྡུམ་ར་རྐྱང་རྐྱང་ད། འོ་འདི་ཤེས་བྱས་མེ་ཏོག་ལྡུམ་རའི་ནང་ལ་ཁྱུ་འཁྱམ་འཁྱམ་འགྲོ་ལས་ད་ལྟ་འདི་རེད་ད། ཨ་མ་འདི་ཞོན་གྱི་རེད་ཨ་མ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 ། འདི་འདི། ཨོ་སའི་ཀལ་གཏོང་ཡ་ཟེར་ད། ཝའོ། འགྲོ། ཝའོ་མེ་ཏོག་ཀ་ལར་སྙིང་རྗེ་ལ་ཀུན་སྤྱོད་སོང་ད་མེ་ཏོག་འདྲ་མི་འདྲ་ཡོད་ལ་ད་དེ་འཛམ་གླིང་ནས་སྐད་གྲགས་ཚ་ཤོས་དེ་ག་རེ་རེད་ད་དེ། ཡུ་རོབ་ནས་ཡིན་གྱི་ར། འཛམ་གླིང་གང་ས་གི་ད་ལྟད་མོ་ལྟ་ག་འདི་གླིང་བར་ད་མེ་ཏོག་ཡོད་ར། འཛམ་གླིང་ཚང་མས་ད། སྤྱི་ཟླ་5པ་སོགས་ཡོད་ལ་ཟེར་ཡ། ཧང་སང་ཡ་ད་མེ་ཏོག་གནས་བྱེད་འགྲོ་ཡག་ཟེར་ཡ་ཕ་ནི་མ་འགྲོ། ཨ་ད་ཀུན་སྤྱོད་ཁ་ཤས་པར་རྒྱག་གི་ངས་དེ་ཤི་ད་དེ་པ་གལ་ཆགས་ཤི། ཧོ་ལན་ལས་རེད་ད་ཀུན་སྤྱོད་སུམ། ད་སྐད་ས་མ་བྱེད་གི་ད་འཆམ་མཐུན་ཁྲིད་ཡ་རེད་ལས་ད་ཧོ་ལན་ཧོ་ལན་རྡོ་སྐད་ནས་ད། ད་རྡོ་སྐད་ནས་ད་འདི་ས་ཆ་མིང་ག་རེ། Keukenhof། ཨོ་ད་འདི་ཡག་པོ་ར། ཨོ་ཀོ་ཀེན་ཧོབ་རེད་ས་ད་འདི། ང་ཚོ་འདི་ནས་མར་ཐག་རིང་པོ་སུ་ད་ཆུ་ཚོད་ཕྱེད་ཀ་སུ་འགྲོ་འདུག་ར། ཨ་ནི་ད་ངས་ཨ་ཅག་དང་གཞས་འདྲ་བོ་བཏང་ཞོར་ཕྱིན་ནས་ད་མི་ཚེ་གཅིག་ལས་མེད་སེམས་པ་སྐྱིད་པོ་བསྡད་སོང་། ཞོར་འཁྲབ་འདུག་ད། ཨའོ་ད་སྲིད་ད་མི་ཡོད་མང་པོ་ལས་ཞིག་ཡ་ཞོགས་ཀས་ཞིག་ག་རེད་ཡ་ད་རེད། ཞོགས་ཀས་ཞིག་སྐད་ཚང་མ་འདི་ཤི་ནས་ཡག་པོ་སྐད་ཚང་མ་འདི་ཤི་ནས་ག་ཡིན་ད། འདི་ཤི་ནས་སྐད་ཚང་མ་ཤི་ནས། ཨོ་ཁེ་ཤི། ཧོ་ཤི། སི་མེ་ཅིག་བོ་རྒྱ་ནས་མ་ཁ་ཐོག་ཅིག་ཨ་ནེ། ཨ་འདི་ད་ད། སྤོས་འདི། དེ་ཆུ་སི་མེ་ཏོག་ར། མེ་ཏོག་སི་དེ་ཡག་པོ་དེ་མེ་ཏོག་དེ་སུ་དཔེ་ཡག་པོ་གི་ཤི་ད། Oh my God མེ་ཏོག་ད་ལོབ་ཀ་ཆག་ཤི་ཡ། མེ་ཏོག་ལྡུམ་ར་དངོས་གནས་ཧང་སང་མེ་ཏོག་རྒྱུག་བྱུང་ཟེར་ད་དེ། ཝའོ་འདི་ད་ད། ད་སྐད་ཚམ་ཅིག་ག་འདྲ་འདུག Oh my God འདི་ད་མེ་ཏོག་སྐྱིད་པོ་ལེན་འདྲ་བཏང་ཤི། མེ་ཏོག་ཡ་ཡ་རྒྱུག་བྱུང་ཟེར་ཤི་ཁུ་ཆུ་སོ། Oh my God སྐྱིད་བྱུང་ད་སྐད་ཚམ་ཅིག་ཨོ་མེ་ཏོག་སེའུ་སེའུ། ཨེ་སྙིང་རྗེ་མེ་ཏོག་འདི་ཚོ་ཡ། དྲི་མ་ཡག་པོ་འདུག་དྲི་མ་ཡག་པོ་འདུག་དངོས་གནས། ཡ་ཡ། ཡ་ཅི་དྲི་མ་འདུག་ཡག་པོ་ཞིག་ཡ་འཇིབ། དྲི་མ་ཡག་པོ་འཇིབ་དང་པ། ཡ། འདི་ནང་ར་ལས་ར་མི་འདུག་ཡ། དེ་རྩ་འགྲོ་ས་དེ་བརླག་འགྲོ་དེ་ཡ། ག་བ་ཐེ་གོ་མ་འགོ་ཚུགས་མི་འདུག་ར། འདི་རྒན་པ་སུ་ཞིག་ཁོ་ཚོ་ཡ་རྩྭ་རང་གི་སྐོར་ར་རྒྱབ་ཡར་འགྲོ་མར་འགྲོ་ལས་མི་རྒྱ་འགྲོ། སྐོར་ར་རྒྱབ་སྐོར་ར། ཝའོ། ད་མེ་ཏོག་ད་དེ་མེ་ཏོག་དེ་འདྲ་ཡག་པོ་སྐྱེས་ཤག་ད་དཀོན་མཆོག་གསུམ། པར་རྒྱག་མཁན་དཔེ་མང་པོ་འདུག་ར། མི་དེ་ཚོ་མང་པོ་ཞིག་སླེབས་ཤག་ད། མེ་ཏོག་ཡག་པོ་བཏབ་ད་ཁོ་ཚོ་གི་ཡོ། ད་གཙོ་བོ་དེ་མེ་ཏོག་དེ་སྒང་ལ་པེ་ཤ་ལེན་དགོས་པ་རེད་ད། མེ་ཏོག་དེ་ལྟ་ཡ་གཅིག་པོ་ལ་ད་ཡུ་རོ་ད་སྒོར་མོ་25་ཙམ་ལེན་འགྲོ་ད། ད་མེ་ཏོག་དཀོན་མཆོག་གསུམ། མེ་ཏོག་ག་འདྲ་བཏབ་ཤག་ཝ་ཝ་ལི་བི་ཆི་བི་བི་སྐྱིད་པོ་བཏང་ནས་སོང་ད་དེ། गोवा की बीच ད་རྒྱ་མཚོ་གོ་བ་ལས་སོ་ད་གོ་བ། आज गोवा में खाना क्या है? खाना अच्छा है? ཆུ་ད་ཆུ་ཆུ་ལ་ཁ་ལག་སྤྲོ། ཁ་ལག་ཟ་ཡ། ཁ་ལག་ཟ། ཁ་ལག་ཁ་ལག་ཁ་ལག་ཟ། ཁ་ལག་ཁ་ལག་ཁ་ལག་ཟ་ཟ་ཟ། ཡོད་ཆུ། ཆུ་ཆུ་ལ་མེ་ཏོག་འདི་ལྟ་སིན་ཡག་སིན་ཡག་སིན་ཧང་སང་རེད་ཤག་ལས་སིན། མེ་ཏོག་དཀར་པོ་གང་སྙིང་རྗེ། कपड़ा क्यों ता? कपड़ा खत्म हो गया। वाओ, ད་སིན་ད་དཀོན་མཆོག་གསུམ། ད་འདི་ར་ད་མེན། སིན་པེ་འོ་ད་དཀོན་མཆོག་གསུམ། ཧོ་ལན་གི་ད་ཨེམ་སི་ཊར་ཌམ་གི་ད་ཡེ་རེ་བི་ལེ་ཇི། ཝའོ། ད་ཚང་མ་དེ་འགྲོ་དེ་ཤི་ཡ། སིན་ད་འགྲོ་དེ་ཤི་ཡ། ཚང་མ་ཧང་སང་ཡ་ད་སོ་རེ། འདི་ཚང་མ་ད་ད། པིག་ཅར་པིག་ཅར་ཨོལ་པིག་ཅར་རེ་པར་རྒྱག་སྟེ། ཟེར་ནས་མི་ཚང་པར་རྒྱབ་ད་སྐྱིད་པོ་བཏང་གི་འདུག་ལས་ད་པེ་ཤ་འགྲོ་སོང་བཏང་རེད། མེ་ཏོག་ད་ད་ག་སྐད་དེ་ད་ཤིང་མ་ཤི་ད་ཤི་མེ་ཏོག་འདི་ཚོ་ཡ། ཨ་མེ་འདིར་ལ་སྟེ་དེ་ད་ད་ཝའོ་སིན་སིན་ཡག་པོ་ད། སིན་ཡག་པོ་འདུག་ལས་ད། Oh my God ལས་ད་འདི་ར་ད་ཁེ་ན་ཚ་ཤི་ད། ཁེ་ན་ཚ་ཅིག་འདི་རེད་ལས་ད། འདི་ཤོག་ལས་ཤིག་དང་དེ་ཇུ་ད་དེར་པར་ཤོག་གི་དེ་ཚོ་ཡ། གླིང་ག་དཔེ་ཆེ་བ་ཡ། གླིང་ག་འདི་ཚང་མ་ཡ་དཔེ་འོ་ལས་ཤིག་དང་། རེད། པར་རྒྱག་དེ་ག་ཚོད་ལྟ་དང་། རེད། ད་ཁོ་རང་གི་ཆང་དེ་རྒྱག་ད་ངུ་དེ་ཞིག་དེ། ད་ཁོ་རང་གི་འདི་གྲུ་གཟིངས་ནང་ཆང་དེ་རྒྱག་སོང་ནས་ད་གྲུ་གཟིངས་ཤིག་ད་དེ་ན་ཁོ་གི་ཆང་དེ་རྒྱག་སོང་། ད་བུ་མོ་དེ་བུ་མོ་དེ་ད་གི་རྗེས་ཧང་འདྲ་སོང་ཞིག་ཅེས་ད་དེ་གྲུ་གཟིངས་རྫིག་ཤོས་དེ་ནང་ལ་ད་རྟེན་འབྲེལ་བྱས་ཤག་ད། གསེར་གྱི་ཚིག་གོ་ཅིག་བསྐྱོན་བཞག་སོང་། ངོ་སྤྲོད་བྱེད་ས་དེ་དེ་ད་དེ་ཧེ་དོ་སི་ཏི་ད་ཧི་ཏོ་རི་གེ་ཏོ་རི་གེ་ད་པ་གར། तेरा साथ ना छोड़ के ऐ दोस्ती कहीं तोड़ के। हे, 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 हे। དེ་མེ་ཏོག་འདི་ཚོ་ཡག་པོ་བཏབ་ཤག་ད། ད་ལྟ་དེ་ཧོ་ལན་འདི་དམིགས་བསལ་གྱི་ད་ལྟ་ཁོ་ཚོ་དེར་མེ་ཏོག་ལྟ་ག་སླེབས་མ་གང་དེ་ད་མེ་ཏོག་ཁོ་ཚོ་གི་ད་སྣ་ཁ་འདྲ་མི་འདྲ་བཏབ་ཤག་ཡ། ཞིང་ཁ་ཅིག་གང་ཚང་ད་མེ་ཏོག་རྐྱང་རྐྱང་བཏབ་ཤག་རེད། མེ་ཏོག་ལ་ད་འདྲ་མི་འདྲ་ད་སི་ཛིན་དེ་སྤྱི་ཟླ་5་པ་དེ་རེད་ལ་ཟེར། ད་ཁྱེད་རང་ཚོ་དུས་ཚོད་ཡོད་ན་ཡང་སྤྱི་ཟླ་5་པ་སྔོན་ལ་སླེབས་ཐུབ་ན་ཡག་པོ་ཡོད་ས་རེད། ད་ད་ལྟ་ཁོ་རང་མེ་ཏོག་དེ་འདྲ་མང་པོ་སྐྱེས་ཚར་ཤག་ཡ། འོ་འདི་འདྲ་བྱས་ནས་ད་ཡ། མེ་ཏོག་ལྟ་ད། མེ་ཏོག་ཤིང་སྡོང་འདྲ་མི་འདྲ་ཀ་ལར་ཡ་མེ་ཏོག་སྣ་ཁ་འདྲ་མི་འདྲ་བཏབ་ཡོད་ད་འདི་ན། མེ་ཏོག་ད་སྣ་ཁ་ད་མེད་པ་མེད་ད་འདི་ཡོད་མ་རེད་ད་འདི་ན། མེ་ཏོག་ད་འདྲ་མི་འདྲ་མེ་ཏོག་ལྟ་ད། རེད། ཝའོ་མེ་ཏོག་སྙིང་རྗེ་པོ་ད། མེ་ཏོག་སྙིང་རྗེ་ལ་ཁོ་ཚོས་ཨ། ཨོ་རི་ཇི་ནལ་རེད་ཚང་མ། My God མེ་ཏོག་འདི་འདྲ་ཡག་པོ་སྐྱེས་ཤག་མེ་ཏོག་སྙིང་རྗེ་ལ་ཨོ་རི་ཇི་ནལ་རེད་ཚང་མ། ཁྱེད་ཚང་མ་ཕར་སྐྱེལ་ཏེ་ཤི། ཧེ་ལོ། བཀྲ་ཤིས་བདེ་ལེགས། མེ་ཏོག་ལྟ་དང་ཝའོ། My God མེ་ཏོག་འདི་འདྲ་སྙིང་རྗེ་པོ་བཏབ་ཤག་ད། མེ་ཏོག་ལ་དོ་སྣང་ཞུ་དང་ལུང་པ་འདི་ལ་ཡ། My God མེ་ཏོག་ད་ལྟ། མེ་ཏོག་ཡ་ཡི་སྙིང་རྗེ་པོ་འདི་ན་མེ་ཏོག་ད། ཝའོ། ཝའོ་རེད། འདི་ལ་མེ་ཏོག་ཡིན་རྒྱུ་ཚང་མ་ར་མེ་ཏོག་ཨོ་རི་ཇི་ནལ་རྐྱང་རྐྱང་དང་མེ་ཏོག་ཨོ་རི་ཇི་ནལ། My God ཨོ་རི་ཇི་ནལ་མེ་ཏོག་རྐྱང་རྐྱང་ར་བ་རེད། མེ་ཏོག་ཨོ་རི་ཇི་ནལ་རྐྱང་རྐྱང་རེད། ད་དེ་མེ་ཏོག་གི་རྩ་བ་དེ་ཚོ་ག་རེ་སྐྱེས་ཤག་ད་རྩ་བ། My God མེ་ཏོག་རྐྱང་རྐྱང་མེ་ཏོག་ཝའོ། ཨོ་མེ་ཏོག་ཨེ་འདྲ་བཏབ་ཤག་ད་མེ་ཏོག་སྙིང་རྗེ། དེ་མེ་ཏོག་གི་ལུང་པ་རེད་ད་དེ་ཚང་མ། མེ་ཏོག་ད་འདྲ་མི་འདྲ་བཙོང་ཡོད་འདུག་འདྲ་མི་འདྲ། མེ་ཏོག་རྫུན་མ་རེད་ས་ཚང་མ་དངོས་གནས་རེད། མེ་ཏོག་སྙིང་རྗེ་ལ་བྲིས་སོང་ཝའོ། མེ་ཏོག་དང་འདྲ་མི་འདྲ་འདུག་མེ་ཏོག་དང་། མེ་ཏོག་གི་ལུང་པ་འདུག་ད་ནི་མེ་ཏོག་རྐྱང་རྐྱང་དང་དེ་ཚོ་མེ་ཏོག་ཨོ་རི་ཇི་ནལ་རྐྱང་རྐྱང་འདུག་ད་རྫུན་མ་དེ་འདྲ་བྱས་མེད། ད་མི་འདྲ་ག་འདྲ་བྱེད་དེ། འདི་ཅི་འདྲ་འདི། ད་དེ་དཀོན་མཆོག་གསུམ། ད། My God ཚང་མ་ད་སྐྱིད་པོ་བཏང་སྟེ་ཤག་ལེ་ས་ཆ་སིན་ད་དེ་སིན། སིན་དེ་ཧང་སངས་དོ། དེ་མེ་ཏོག་དེ་མེ་ཏོག་མཐོང་མ་མྱོང་དེ་མེ་ཏོག་དེ་མེ་ཏོག་但我们的是台湾的，我们的比较出众。对，我们不是一样，但可以来谈我们的，因为我们 དྲན་པོ་ཞུ་སྐད་ཆ། ད་གར་ཌེན་ཀུན་ནི་གར་ཌེན་མེ་ཏོག་འདིར་བཏང་དགོས་ན་ད་དེ་མེ་ཏོག་ད་ད་ཀ་ལ་སྙིང་རྗེ་ད་དེ། ད་མེ་ཏོག་ད་མེ་ཏོག་གཅིག་གཅིག་སྙིང་རྗེ་ད་མེ་ཏོག་ཆུ་ཚོད་24་མེ་ཏོག་བཏང་ན་ད་མེ་ཏོག་རྫོགས་ས་མ་ད། མེ་ཏོག་ཡེ་སྙིང་རྗེ་བཏང་ཟེར་ད་སྤེ་བ་ཚང་ད་མེ་ཏོག་བཏབ་ཤིག་ཨེ་སྤྲོ་སྤྲོ། Oh my God. མེ་ཏོག་སྙིང་རྗེ་ལ། འདི་མེ་ཏོག་མི་ ཁྱེད་རང་འདི་ཡུ་ཊུབ་བཟོ་གི་ཡིན་པས། ཡ། ཡག་པོ་འདུག་རྗེས་ལྟ་གི་ཡིན་པས། རྗེས་ལྟ་ཡག་ད། མེ་ཏོག་ད་ད་སྙིང་རྗེ་ལ། མེ་ཏོག་མི་གར་ཤ། ཧའི་ཁིན་ཧུས། མེ་ཏོག་སྙིང་རྗེ་ལ། ཀ་ལར་ཡོད། པར་པལ་པར་པལ། མེ་ཏོག་སྐྱེ་གི་ཙམ་ཞིག་ད་མེ་ཏོག་ཁ་ཤས་ད་ལྟ་སྐྱེས་མེ་ཏོག་འདི་ཚང་མ་མེ་ཏོག་རེད། མེ་ཏོག་གི་མེ་བཟོ་ཡ་མེད་རྒྱུ་ཞིག་མེ་ཏོག་མེ་ཏོག་སྐྱེ་རྒྱུ་རེད། ད་ལྟ་མེ་ཏོག་སྙིང་རྗེ་འདི་ད་ཀ་ལར་ད། Oh my God. ད་ཁྱེད་རང་མ་ཞིག་སྐྱེ་བ་དེ། ཚོས་གཞི་སྙིང་རྗེ་ཚོས་གཞི། ཚོས་གཞི་ཡེ་ཡག་པོ། Oh my God. འགྲོ་འགྲོ་འགྲོ། ཁོས་དེ་སྐྱེ་རྒྱུ་ཟེར་ད། My God. སྐྱེ་རྒྱུ་ཟེར། མེ་ཏོག་ཀ་ལར་དང་ཀ་ལར། ཨ་སེ་ཀ་ལར་ཡག་པོ་འདུག་ད་མེ་ཏོག་འདི་ཚོ། ཡ་ཚེ་ད་མེ་ཏོག་ར་གཅིག་ལ་གཅིག་སྙིང་རྗེ་འདུག་ར། མེ་ཏོག་ད་འདམ་པ་ཁ་ཡག་པོ་འདུག་ད་ཆུ་ཚོད་24་མེ་ཏོག་བཏང་ན་ད་མེ་ཏོག་རྫོགས་ས་མ་རེད་ད། ད་ལྟ་ཁོ་རང་མེ་ཏོག་ཨོས་མང་པོ་བཏབ་ཚར་ཡོད་ར། མེ་ཏོག་མང་པོ་བཏབ་ཚར་ཡོད། ད་དུང་མེ་ཏོག་ལྟ་ག་འགྲོ་བསྡད་ར། ཨ་ནི་སྒོར་མོ་25་དེ་གྱོང་མི་འདུག་ར། ཤི་མ་ཤི་ལྟ་ཡ་འདུག་ལྷན་རྒྱས་རྣམ་པ་ཚང་མ་འདི་འདྲ་འགྲོ་ཟེར་རོགས་གནང་ཞུ་ཡ་དེ། གླིང་ག་གླིང་ག་ཡེ་ཆེན་པོ་འདུག་ར། སེམས་དེ་ཚོ་ཡག་མེ་ཏོག་དེ་ཚོ་ཡེ་ཡག་པོ་སྐྱེ་ཤི་ད། མེ་ཏོག་དང་འདི་ཚོ་ར། ཁོ་ཚོ་གི་ར་ལུང་པ་དེ་གི་ད་ཨིན་ཇི་དེ་ཚོ་མེ་ཏོག་ཧང་སང་ཡག་གི་བདག་པོ་ཡག་པོ་ཅིག་ཞིག་མེ་ཏོག་དེ་དང་ཚང་མ་ར་བཏབ་ཤི་ད། ཧང་སང་ཡག་པོ་བཏབ་ཤི་ཚང་མ་ཡག་མེ་ཏོག་དེ་ཚོ་དཔེ་ཡག་པོ་བཏབ་ཤི། ཕ་གི་ཚང་མ་མེ་ཏོག་ཤི་དེ། ཕར་ཕྱོགས་ཚུར་ཕྱོགས་ཚང་མ་མེ་ཏོག་དེ་བཏབ་དེ་མེ་ཏོག་ཤི་ད། མེ་ཏོག་སྙིང་རྗེ་དེ། མེ་ཏོག་ག་འདྲ་ཡག་པོ་བཏབ་ཤི་ད། ཁོ་ཚོ་མེ་ཏོག་ར་ཡེ་སྙིང་རྗེ་པོ་བཏབ་ཤི་དེ་མེ་ཏོག་དེ་མེ་ཏོག་བཏབ་ད། དེ་མེ་ཏོག་དེ་འདྲ་བཏབ་ཤི། སྐྱིད་པོ་བཏང་སྟེ་ཁ་ཤས་བ་རིལ་སི་དེ་ཤི་ད། སྐྱིད་པོ་བཏང་སྟེ་བཞག་ལས་ད། ད་ཁོ་ཚོ་མེ་ཏོག་ད་ལྟ་ཡོད་ད་ཐག་ཆོད། གནམ་གཤིས་ཡག་པོ་འདུག་དེ་རིང་གནམ་གཤིས་ཆར་པ་བརྒྱབ་མ་སོང་། ཡག་ཤོས་ཅིག་ལ་ཡ། ཆར་པ་རྒྱག་གི་རེད་ཟེར་དེ་སྐྲག་སོང་། ཆར་པ་བརྒྱབ་མ་སོང་། གནམ་གཤིས་མེ་ཏོག་འདི་ཚོ་དཔེ་སེམས་ཡག་པོ་འདུག་དེ་སི་སི་སྟོན་དགོས་ད་དེ། ད་ཁོ་ཚོ་པར་རྒྱག་དེ་ཤི་ཨ་ཅག་ཁོ་ཚོ་དང་པར་རྒྱག་མི་ཟེར་ཤག་ད་ཉི་མ་ཁ་ཤས་ཆེད་དུ་ཧོ་ལན་ཅིག་སླེབས་པ། ཧོ་ལན་ཅིག་ད་གཙོ་བོ་དེ་འདི་མེ་ཏོག་ལྟ་ག་སླེབས། མེ་ཏོག་རྐུན་མ་ཚ་ཞིག་སླེབས་སླེབས་ཚར་མེ་ཏོག་ལྟ་རག་མ་སོང་ཡ། དེ་ཤ་དེ་རིང་མེ་ཏོག་ལྟ་ག་སླེབས། དེ་ཁོ་ཚོ་དང་མེ་ཏོག་ལྟ་མི་ཟེར་སོང་དེ། My God. འདི་ལྟ་དེ། མེ་ཏོག་འདི་ཚོ་ཡེ་སྙིང་རྗེ་ཚ། མེ་ཏོག་ཀ་ལར་ལྟ། ཚོས་གཞི་འདི་ཚོ་ག་རེ་སྙིང་རྗེ་པོ་བཏབ་ཤི་ད། སེམས་ཡག་པོ་རེད་ཤག་མི་ཚང་མ་དེ་པར་རྒྱག་ཤག་སེམས་ཡག་པོ་འདི་མ་ཚང་མ་ལྟ། གར་ཌེན་གར་ཌེན་དེ་སྐྱིད་པོ་ཧོ་འདུག་གཙོ་བོ་འདི་ཚོགས་པ་འདིར་མེ་ཏོག་ཆེད་དུ་རང་གླིང་སྐོར་ཡ། འདི་དེ་ཐག་རིང་པོ་འདུག་ཡ། ང་ཚོ་ནི་འདིར་མ་མོ་ཊ་རང་ཆུ་ཚོད་བ་ས་འདི་ར་ཆུ་ཚོད་ཕྱེད་ཀ་སི་མ་སི་འདུག་པ་སོ་ར། དེ་སླེབས་ས་ནི་དཔེ་སྐྱིད་པོ་འདུག་ད། ད་ལྟ་སླེབས་པ་དེ་ལ་ད་མེ་ཏོག་གི་སི་ཛིན་དེ་མགྱོགས་པོ་རྫོགས་འགྲོ་ད། ད་ལྟ་གཙོ་བོ་དེ་དེ་ད་ག་མེ་ཏོག་དེ་ད་མེ་ཏོག་གཅིག་གཅིག་སྙིང་རྗེ་འདུག་ར། Oh my God. 360ཡག་པོ་གཏོང་གི་འདུག་ད་ཚང་མ། ད་ང་ཚོ་པར་རྒྱག་ཡིན་ལ་ད་ང་དེ་པར་རྒྱག་ཁོ་ཚོ་པར་མ་རྒྱག་ང་པར་རྒྱག་འོས་དེ་རྒྱག་འདུག Oh my God. སི་ད་དེ་སི་དེ་ཡག་པོ་པར་རྒྱག་ས། ཚང་མ་པར་རྒྱག་རེད། ཁོ་ཚོ་པར་རྒྱག་རེད་ཤག་ས་པར་རྒྱག་དེ་ཤག་ཁོ་ཚོ་པར་རྒྱག་རེད་ཤག་ང་དེ་པར་རྒྱག་ཚར་ཡིན་པ། ང་དེ་ནས་པར་འགྲོ་ཤག་ད། ཨ་མོ་ཆུ་དེ་གི་ནས་ཁོ་ཚོ། དེ་ཚོ་མ་བྱེད་དེ་ཚོ་མ་བྱེད་འགྲོ་དེ་ཤག་ཆུ་ད། ཡག་པོ་ཟེར་ཁོ་ཚོ་ཡ། ཧོ་ལན་ཨིན་ཇི་དེ་ཚོ་གི་ར་ཧང་སང་ཡག་པོ་ཞིག་ཟེར། སྙིང་རྗེ་པོ་འདུག་ད། ཆུ་དང་ཆུ། མི་ཡང་མོ་ལས་ཟེར་མི་ད་དང་མི་ད་ཕྲ་རེད། Let's go. ཨ་ལོ་ཀོར་རྒྱབ་ས་དེ་ཁོ་ཚོ་ཁྱིམ་ཚང་ཧ་བོ་དེ་ཚོ་ཆུ་ནང་འགྲོ་ས་ཞིག་ད། ཚུར་ཤོག། ཆུ་ནང་འགྲོ་ས་ཞིག་ད་མི་ཚང་མ་འགྲོ་དེ་ཞིག་ད་ཨིན་ཇི་འདི་ཚང་མ། ཝའོ། འགྲོ་དེ་ཚང་མ་འགྲོ། ག་ལེ་འགྲོ་མིག་ལྟ་ས་མིག་ལྟ། འགྲོ། དེ་རེད་དེ་རེད་ཞིག་འགྲོ་ཡ་ཞིག་ཆུ་ནང་འགྲོ་ཡ་ཞིག་ཡ་ད་འགྲོ། ཚ་གི་ད་སྐད་ཚང་མ་ཅིག་ཡག་པོ་ཅིག་སུ་ལ་ལོ། མི་དེ་ཚོ་པར་རྒྱག་དེ་ཤ་ཚ་པོ་དེ། པར་འགྲོ་རྒྱག་མི་ཟེར་འགྲོ་འགྲོ། ཧ་ལོ་ཧ་ལོ་ཟེར་ད་འགྲོ། Oh my God. ས་ཚ་ཆུ་མ་ཨ་ལོ་རྒྱག་གི་དེ། ཟེར་ན་ཚ་བོ་དེ་དེ་སྒོ་རྒྱག་འགྲོ་བཏང་གི་དེ་དེ། يعني خياطة حلوة. རེད། ولا على ཁྲག་ཤེད་འགྲོ་བ་ནི་མགོ་ཡི་འཁོར་ས་དེ་འགྲོ། ད་འགྲོ་ཨ་ཚུར་འགྲོ། يعني ما حسيت إنه མ་ཤེས་ད། འདི་ཟམ་པ་ད་མང་པོ་མཐོང་ཟེར། སུད་སི་ལ་ཟམ་པ་འདྲ་མི་འདྲ་འདི་འདྲ་ཟམ་པ་ཡོད་འདི་ལ་ཁ་ཁར་འདུག་ད། ཟམ་པ་འདི་མ་འདྲ་ཟམ་པ་འདི་འདྲ་ཞིག་ད། ཟམ་པ་འདི་རོ་ཁྲག་ཤེད་མཐོ་བོ་འགྲོ་བས་ན་མགོ་ཡི་འཁོར་ས་ད། འདི་ག་འདི་ར་གཅིག་ཆིག་དེ་ཡག་མགོ་འདྲ་མགོ་འདྲ་ངན་འདྲ་གཅིག་ཆིག་མགོ་ཡི་འཁོར་འགྲོ་འཁོར་ཆིག་དེ་ད། ཡ། མགོ་ཡི་འཁོར་འགྲོ་འཁོར་འགྲོ་ཟམ་པ་འདི་ཡ། ཨ་ཡེ། དེ་ལ་གཅིག་ཡག་པོ་ལྟར་མགོ་འདྲ་ཡི་འདུག་གི་དོ། མགོ་འགྲོ་འདྲ་ཡི་འདུག་ལས་ད་ཚང་མ་ད་སྤུན་ཀྱག་ཚང་པར་རྒྱབ་མི་ཟེར་ཚང་མ་ད་ག་ལེ་ཀྱི་ཆུ་ད་ཚ་རུང་ཁོ་ཚང་མ་ཅིག་གོ་འདྲ། འདི་མ་འགྲོ་ན་ཁྱེད་ཚོ་ཕར་རྒྱབ་ད། ཁྱེད་ཚོ་མ་ཅིག་ག་ལེ་ཞིག་འདམ་གིར་ད། ན་ཡ་མགོ་ཡི་འཁོར་འཁོར་བྱེད་དུས་ཆུ་འདི་ཡ་ཡེ་ཁྱེད་ཚོ། Oh my God. Can you dress? ཨ་ལེ་དེ་ཡག་པོ་བྱས་ཟེར། དེ་ནས་མགོ་ཡི་འཁོར་འཁོར་འགྲོ་བྱས་ཟེར། དེ་ཟེར་ཁ་ལེ་འགྲོ་ཡག་པོ་ལྟ་ར་ཅི་འདི་ཟེར། ཤེས་ཏྲ་ཏི་ཏ་ད་ཤེ་ཤེ་ཤེ་རྒྱོ་ཤོ། ཨ་ལོ་རྒྱང་། རྟ་དགའ་བོ་ཡོད་ན་རྟ་དགའ་བོ་ལྟད་མོ་བཟང་པོ་ལྟ་ཐུབ་ཅེས་སོང་ད་བོད་རང་བཙན་མགྱོགས་པོ་ཐོབ་འགྲོ་ས་ད། རྟ་འདི་གནམ་ཕེབས་བརླག་འགྲོ། ད་སི་རེ་གི་བྱུང་དེ་ཡ་སི་ད། འདི་འདྲ་བོ་ཞིག་ད་པར་ཕེག་ད་དེ་རིང་ཟམ་པ་ཤིང་གི་ཟམ་པ་འདྲ་བོ་ད་རྡོ་གི་ཟམ་པ་ག་ཅིག་འགྲོ་ཞིག་ད། རྡོ་གི་ཟམ་པ་འགྲོ་ཞིག་ཡིན་ལ་ད། སྡིག་པ་རང་ཉལ། སྡིག་པ་རང་ཉལ། མེ་ཏོག་རང་གི་ལུང་པ་དང་མེ་ཏོག་རྐྱང་རྐྱང་ཁ་བ་དང་མེ་ཏོག་རེད། སྤང་མེ་ཏོག་ཆུ་མེ་ཏོག་ད་དེ་མེ་ཏོག་དང་། མེ་ཏོག་ད་ལྟ་སྙིང་རྗེ་ལ་དེ་འདྲའི་སྟབས་ཤིག་ཁོ་ཚོའི་མེ་ཏོག་ར་ད་ད། Oh my God. སྲིད་ད་ཏོག་སེར་དུ་ཡུལ་ལྗོངས་ད་རྗེས་སུ། My God. མེ་ཏོག་ད་ད་ད་མེ་ཏོག་མེད་ན་ག་རེ་ལས། མེ་ཏོག་ལྡུམ་རའི་ནང་ལ་ཁྱོད་འཆམ་འཆམ་འགྲོ་དང་ང་དང་མཉམ་དུ་འགྲོ་དང་། ད་དེ་མེ་ཏོག་དེ་འདྲའི་ཡག་པོ་བཏབ་ཤག་ཁོ་ཚོ་ཡ་ཧང་སང་ཡ་ཧང་སང་། My God. མེ་ཏོག་ད་ད། Oh my God. ད་ད་མེ་ཏོག་ད། My God. Cinematic. སི་ནི་འདི་འགྲོ་བི་ཌིའོ་ཤུགས་ར། ད་རང་གི་བི་ཌིའོ་འདི་ཤུགས་ར། ད་ཁྱོད་རྒྱབ་ནི་ཡོད་ར། ཁྱོད་གདོང་པ་ཡག་པོ་མཐོང་མ་ར། ཐག་ཉེ་བོ་ཆགས་ར། ཐག་རིང་པོ་ཆགས་ར། ཁྱོད་ཞེ་མཐོང་མ་ར། ངས་ཡང་ཅིག་ད་གདོང་པ་དེ་ངས་གང་བྱེད་དགོས་ར། མི་རིགས་གཞན་པ་ཀེམ་ར་ལས་ཡག་པ་རེད། མོ་བལ་དེ་འདྲ་མ་ཤེས་ཨ། གནམ་གཤིས་ད་གྲང་མོ་འདྲ་བོ་ཚོ་ར། གནམ་གཤིས་ད་གྲང་མོ་འདུག་ད། ཁྱེད་ཚོ་ཤོག་སེ་ཡག་པོ་སེ་ཡག་ང་ཏིས་རློན་པ་ཆགས་སོང་། ཁྱེད་རློན་པ་ཆགས་སོང་། ཨོ། རློན་པ་ཆགས་ན་གལ་མ་རེད། ཏིས་ཏིས་རློན་པ་ཆགས་ན་གལ་མ་རེད་ལ། ཨོ། ཨོ་ས། ཨོ། རློན་པ་ཆགས་པ་རེད་ད། དཀའ་ལས་རྒྱག་པ་རེད་དཀའ་ལས། ཨོ་མ་མ་མེ་ཏོག་ལྡུམ་ར་ནང་སྐྱིད་པ་ད། ད་རེས་ད་ཁོ་ཚོ་ད་རེས་སེམས་པ་ལྷོད་ལྷོད་ཆགས་སོང་ད། ཁོ་ཚོ་མེ་ཏོག་འདྲ་འགྲོ་ད། དེ་རིང་སེམས་པ་ལྷོད་ལྷོད་འདྲ་བོ་ཆགས་ཡོད་འདུག་ད། My God. མེ་ཏོག་མེ་ཏོག་ལོ་མེ་ཏོག་ད་ཁོ་ཚོ་མེ་ཏོག་མེ་ཏོག་རང་རེད་ད། Oh my God. Oh la la, oh la la. དེ་པཱ་ལགས་ཅིག་ང་སྒུག་བསྡད་ཤག་དེ་སྤོ་ཅིག་ཀྱ། སྤོ་ཅིག་ང་སྒུག་བསྡད་ཤག་ལ་སྒུག་བསྡད་དེ་སྒུག་བསྡད་ཤག Oh my God. ད་མེ་ཏོག་དང་། ཙི་ར་ཡར་ཅིག་ལག་པ་ཡར་འདྲ་བོ་ཅིག་འདི་དང་། ལག་པ་ཡར་འདྲ་བོ་ཅིག་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། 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 ད་མེ་ཏོག་དང་ད་མེ་ཏོག་ཅིག་ཡ། ད་ཧོ་ལན་ལ་དམིགས་བསལ་ད་མེ་ཏོག་ལྟ་ཡག་གི་ད་དུས་ཚོད་འདི་རེད་ཡ། མེ་ཏོག་ཚང་མ་འདི་འདྲ་ཡག་པོ་སྐྱེས་ཤག་མེ་ཏོག་ཡག་པོ་སྐྱེས་ཤག་ད་ལྟ་ཡ། ད་ལྟ་དུས་ཚོད་འདི་མེ་ཏོག་ཚང་མ་གྱོང་མི་འདུག་ལ་ཡ། ད་མེ་ཏོག་དཔེ་ཡག་པོ་ལྟ་ཡ། ད་མེ་ཏོག་ད། བི་ཌི་ཡོ་བི་ཌི་ཡོ་སི་ནས་ཡག་པོ་ཡ། ཤིང་སྡོང་དེ་ཡིན་འདུག་འདི་ལ་མི་འདི་ཚོ་པར་ཞུ་རྒྱུ་དེ། འདི་ཤིང་སྡོང་དེ་དཔེ་གོང་ཆེན་པོ་འདྲ་བོ་ཡིན་ས་ད། ད་ཁྱེད་རྣམ་པ་རྗེས་མ་ཧོ་ལན་འདྲ་བོ་ལ་འདི་ཤིང་སྡོང་དཀར་པོ་འོག་ལ་པར་མང་ཙམ་རྒྱག་མ་ཤེས། ཤིང་སྡོང་དཀར་པོ་དེ་ལ་མི་ཚང་མ་འཚང་ཁ་ཞིག་ཡ། འདི་ཤིང་སྡོང་དཀར་པོ་ཞིག་འདུག་འདི་མེ་ཏོག་འདྲ་བོ་ཅིག་ཟེར། མི་དེ་ཚོ་ཞུ་འཚང་ཁ་རྒྱག་པར་ཞུ་རྒྱབ་བསྡད་ཤག་ད་དེ་རིང་མེ་ཏོག་ཏག་ཏག་ཡིན། ད་དེ་རིང་ཉི་མ་གཉིས་ཀ་མེ་ཏོག་དེ་དུས་ཚོད་རྫོགས་ཟེར། དེ་ཤིང་སྡོང་འདི་འདྲ་འདྲ་བོ་དང་པར་ཞུ་རྒྱག་མི་དེ་ཚོ་ད་དེ་སྙིང་རྗེ་མོ་དང་མ་ཤེས་ནས། མི་དེ་འདི་ལ་འཚང་ཁ་ཡོད་ཀྱི་ཡ་སེ་ནི་ཡག་པོ་འདི་རོ་ཡ་གཅིག་ཡོད་ས་རེད། ཁོ་འདི་འདྲ་ཤག་ད་དེ་ད་ལ་ཧོ་ལན་གྱི་ད། ད་རིང་ཉིན་མོ་དེ་སྤང་གི་ཅིག་རང་མི་འགྲོ་ཡོད་རོ། ད་སྤང་ཚང་མ་ལྟ་ཚར་ཡིན། ད་ད་རིང་བརྙན་ཐུང་དེ་ཕལ་ཆེར་འདི་རང་མཚམས་བཞག་ཡིན་རོ། ད་ཁྱེད་རྣམ་པ་ཚང་མ་གཟིགས་ཀྱི་རེད། ད་དེ་སྤང་གི་ཅིག་ད་རིང་བརྙན་ཐུང་འདི་རང་མཚམས་བཞག་ཡིན་རོ། ད་ལྟ་བར་དུ་ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་གནང་འདུག་རྒྱབ་སྐྱོར་ཁག་པོ་གནང་རོགས་གནང་ཞུ་ཡིན་རོ། དེ་ནས་ངའི་བརྙན་ཐུང་ལྟ་བ་ཡིན་ཞུ་ཞིང་ལགས་སོ། ཕ་ཡིན་ན་དེ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་གནང་རོགས་གནང་། ཚོགས་ཞུགས་བྱེད་གནང་རོགས་གནང་། འོག་ལ་ཀོ་མེན་ཊི་བྲིས་རོགས་གནང་། ཚང་མ་ལ་ཐུགས་རྗེ་གནང་། རྗེས་མ་ལ་མཇལ་ཆོག་ཚང་མ་བཀྲ་ཤིས་བདེ་ལེགས། ཚེ་རིང་། Bye bye. Take care. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ།